བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་29དང་། ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་པ་12རེས་གཟའ་མིག་དམར་དང་། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདི་པད་མ་ཚེ་རིང་གིས་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་ནག་ཆུ་ཤག་ཆུ་ཁ་གྲོང་རྡལ་དུ་རང་ལོ་26སོན་པའི་བོད་མི་ཞིག་གིས་བོད་དོན་རང་ལུས་མེར་སྲེག་གནང་བའི་སྐོར་དང་། ཨོ་སི་ཀྲི་ཡ་བོད་རིགས་ཚོགས་པ་དང་སུད་སི་བོད་མི་ཞིག་གིས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་ནད་ཡམས་སྔོན་འགོག་སྨན་ཁབ་ཆེད་དུ་ཞལ་འདེབས་གནང་བའི་སྐོར། རྒྱ་གར་དབུས་གཞུང་ཨ་ཡུཤ་བློན་ཆེན་མཆོག་གི་སྐུ་ཟླ་འདས་གྲོངས་སུ་གྱུར་བར་དཔལ་ལྡན་ཚོགས་གཞོན་མཆོག་གིས་ཐུགས་གསོ་ཞུས་པའི་སྐོར། གོ་ཧ་ཊིའི་དཔེ་དེབ་དུས་སྟོན་ཆེན་མོའི་ཐོག་བོད་ཀྱི་གཞས་སྣ་གཟིགས་འབུལ་ལ་མང་ཚོགས་ནས་དགའ་མོས་ཆེན་པོ་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་ནག་ཆུ་རྫོང་ཤག་ཆུ་ཁ་གྲོང་རྡལ་དུ་རང་ལོ་26སོན་པའི་བོད་མི་མིང་ལ་ཤུར་མོ་ཞུ་བ་ཞིག་གིས་བོད་དོན་རང་ལུས་མེར་སྲེག་གནང་རྗེས་སྐུ་གྲོངས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ལ་འབྲེལ་ཡོད་ནས་གནས་ཚུལ་ཕུལ་འབྱོར་གནང་གསལ་ལ། རང་ལུས་མེར་སྲེག་དེ་ཕྱི་ལོ་2015ལོའི་ཟླ་བ་9པའི་ཚེས་པ་17ཉིན་བོད་ནང་ཉིན་གུང་ཆུ་ཚོད་དང་པོ་ཙམ་ལ། ནག་ཆུ་རྫོང་ཤག་ཆུ་ཁ་ཟེར་བའི་གྲོང་རྡལ་དུ་སྤྱི་སྤྱོད་རླངས་འཁོར་བབས་ཚུགས་ཤིག་ཡོད་པ་དེ་ཉེ་འཁྲིས་སུ་བྱུང་འདུག་སྐབས་དེར་ཤུར་མོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱས་ཤིང་རང་ལུས་མེར་སྲེག་གནང་སྟེ་སྐུ་གྲོངས་ཡོད་པ་རེད་འདུག་ཤུར་མོ་ལགས་ནི་ནག་ཆུ་རྫོང་ཤག་ཆུ་ཁ་ནས་ཡིན་པ་དང་། སྐབས་དེར་རང་ལོ་26ཙམ་ཡིན་པ་རེད་འདུག་ཁོང་གིས་རང་ལུས་མེར་སྲེག་གནང་བའི་དེ་མ་ཐག་ས་གནས་ཉེན་རྟོག་པས་འཛིན་བཟུང་གིས་ཤག་ཆུ་ཁ་ས་གནས་ཀྱི་སྨན་ཁང་དུ་ཁྱེར་ཡོད་ཀྱང་། ཉིན་དེ་རང་ལ་སྐུ་ཚེ་མ་ཟིན་པར་དགོངས་པ་རྫོགས་འདུག་ས་གནས་ཉེན་རྟོག་པས་ཁོང་གི་གནད་དོན་དང་འབྲེལ་ནས་ཁོང་གི་སྤུན་མཆེད་གསུམ་འཛིན་བཟུང་བྱས་ཡོད་པ་དང་། ད་ལྟ་གནས་སྟངས་ཇི་ཡིན་ཤེས་རྟོགས་ཐུབ་མེད་པ་རེད་འདུག་ཤུར་མོ་ལགས་ཀྱིས་རང་ལུས་མེར་སྲེག་གནང་སྐབས་བོད་མི་མང་པོས་དངོས་སུ་མཐོང་བ་བྱུང་ཡོད་ཀྱང་། རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་རྐྱེན་པས་གནས་ཚུལ་ད་བར་ཕྱིར་བསྒྲགས་བྱེད་ཐུབ་མེད་པ་ཞིག་རེད་འདུག 2015ལ་བྱུང་བའི་གནས་ཚུལ་ཅིག་ད་ང་ཚོ་ད་ལྟ་2021ལ་མ་གཞི་ཧ་གོ་མ་ཐུབ་ཡ་ད་དུས་མ་སྤེལ་མ་ཐུབ་ཡ་གི་གནས་སྟངས་འདི་གི་དཔེ་བོད་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་དང་དམ་དྲག་དེ་ཤུགས་ཆེ་ལོས་ག་གམ་ཟིན་མེད་ཅིག་ད་མཚོན་གྱི་ཡོད་རེད་བསམ་གྱི་འདུག་གསལ་པོ་ཞུ། དམིགས་བསལ་གྱི་བོད་ནང་ལོགས་ནས་ཕྱི་ལ་གནས་ཚུལ་ག་འདྲས་གནས་ཚུལ་འགྲོ་ཡ་དེ་འདྲས་དང་། ཨ་ནི་གནས་ཚུལ་ད་དྲ་ལམ་བརྒྱུད་ནས་འགྲོ་དུས་ཚང་མ་དྲ་ལམ་ཁག་ལ་ག་གམ་གྱི་དམ་པོ་ཡོད་མེད་དང་ནན་པོ་དང་དེ་འདྲས་གནང་གི་ཡོད་མེད། དེ་འདྲས་ཀྱི་སྲིད་བྱུས་འདི་ག་འདྲས་ཡིན་མེད་ཅིག་མཚོན་གྱི་རེད་བསམ་གྱི་འདུག་ད་དཔའ་བོ་ཨ་ནི་ཤུར་མོ་ལགས་ཁོ་རང་འདས་གྲོངས་སུ་གྱུར་བའི་རྗེས་ལ་ཨ་ནི་ཁོ་རང་གི་སྤུན་མཆེད་གསུམ་ཨ་ནི་རྒྱ་གཞུང་གིས་འཛིན་བཟུང་བྱས་པའི་གནས་སྟངས་ཅིག་གིས་ང་ཚོ་ད་ཤེས་བསྡད་འདུག་ཡིན་ནའི་འཛིན་བཟུང་བྱས་ཡོད་ནའི་ལས་ད་ད་ལྟ་བར་དུ་ལོ་5ལྷག་འགྲོ་གི་ཡོད་རེད། དེ་ལས་ད་དུང་འཛིན་བཟུང་བྱས་པའི་གཞུག་ལ་གློད་ཡོད་མེད། ཡང་ད་དུང་མུ་མཐུད་ནས་ཡང་འཇུ་བཟུང་བྱས་ནས་བཀག་ཉར་བྱས་ཡོད་མེད། དེ་འདྲའི་གནས་སྟངས་མ་ཤེས་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཞུ། ཡོ་རོབ་ནང་གི་རྒྱལ་ཁབ་ཆུང་གྲས་ཨོ་སི་ཀྲི་ཡ་ནང་གི་བོད་རིགས་ཚོགས་པའི་བོད་མི་དང་། ད་ག་ནང་བཞིན་སུད་སི་ཧོར་གན་ས་གནས་བོད་རིགས་ཚོགས་པའི་ཚོགས་མི་སྦོ་གོང་ཆོས་སྐྱིད་ལགས་བཅས་ཀྱིས་རྒྱ་གར་ནང་གི་བཙན་བྱོལ་བོད་མི་ཚོའི་ཆེད་དུ་མ་འོངས་ནད་ཡམས་སྔོན་འགོག་སྨན་ཁབ་ཀྱི་འགྲོ་གྲོན་ལ་ཕན་པའི་ཆེད་དུ་དངུལ་ཞལ་འདེབས་གནང་འདུག་དེ་ཡང་རྒྱ་ནག་གི་ཝུ་ཧན་ས་གནས་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་དབང་གིས་འཛམ་གླིང་ས་ཕྱོགས་གང་སར་བསམ་ཡུལ་ལས་འདས་པའི་དཀའ་ངལ་འཕྲད་ཡོད་པ་དང་། ད་ཆ་རྒྱལ་ཁབ་ཁག་ཅིག་ནང་དུ་ནད་ཡམས་དེ་སྔོན་འགོག་ཐུབ་པའི་སྨན་ཁབ་རྒྱག་འགོ་བཙུགས་བཞིན་ཡོད་པ་རེད། བཙན་བྱོལ་བོད་མིའི་གནས་སྡོད་བྱེད་ས་གཙོ་བོ་དང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་ཡུལ་རྒྱ་གར་དུའང་ཉིན་ཤས་ནང་ཚུད་སྨན་ཁབ་རྒྱག་རྒྱུ་གྲ་སྒྲིག་གནང་བཞིན་ཡོད་པར་བརྟེན། མ་འོངས་སྨན་ཁབ་ཐོན་སྐབས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་སྣེ་ཁྲིད་པའི་སྨན་ཁབ་འགྲོ་གྲོན་ལས་དོན་ལ་རམ་འདེགས་ཞུ་ཆེད་དུ། ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་བོད་མིའི་ངོས་ནས་ཡོ་རོ་3298ཐམ་པ་དང་། ད་ག་ནང་བཞིན་སུད་སི་ཧོར་གན་ས་གནས་བོད་རིགས་ཚོགས་པའི་ཚོགས་མི་སྦོ་གོང་ཆོས་སྐྱིད་ལགས་ཀྱིས་སུད་སྒོར་1000ཐམ་པ་ཞལ་འདེབས་གནང་ཡོད་སྐོར་སུད་སི་སྐུ་ཚབ་དོན་ཁང་ནས་འདི་གར་གནས་ཚུལ་བཏང་འབྱོར་བྱུང་ཡོད་པ་རེད། དངུལ་འབོར་དེ་དག་རྒྱ་གར་གྱི་དངུལ་ལོར་ཕབ་བསྒྱུར་བྱས་ཚེ་ཧིན་སྒོར་3076000ལྷག་ཙམ་ཆགས་ཀྱི་འདུག་ངས་ད་ལྟ་འདི་གི་བརྒྱུད་བྱས་བྱས་ནས་ག་རེ་ཞུ་གི་ཡིན་ཟེར་ན། མ་བསྐུལ་དང་བླངས་དངོས་གནས་ང་ཚོ་བོད་རིགས་ཀྱི་ནུས་པ་མཉམ་སྤུངས་དང་། ཨ་ནི་ག་རེ་ཟེར་རེད། ང་ཚོ་ཛ་དྲག་བྱུང་བའི་སྐབས་ལ་གདུང་སེམས་མཉམ་སྐྱེད་ཡོད་པ་ཅིག། འོ་ད་འདི་ནས་ཕན་པ་ག་རེ་བྱེད་ཐུབ་པ་འདུག་ད་འདི་ནས་ང་ཚོ་ཕན་པ་དེ་ཅིག་བོད་སྨན་བཏང་ཡ་འདྲ་པོ་དང་དེ་འདྲའི་བོད་མི་སྒྲིག་འཛུགས་ངོས་ནས་ཕར་ཕྱོགས་ལ་ཡ་མེད་པ་དེ་ང་ཚོ་དེ་ནས་ཕར་བཏང་། ཨ་ནི་ཕ་ནས་ཡོད་པ་དེ་ཡང་དེ་ཚུར་ཕྱོགས་ཀྱི་ཡང་བོད་རིགས་ཚོ་ལ་ཡ་མ་འདང་པའི་དཀའ་ངལ་གང་ཡོད་པ་འདི་འདྲའི་གི་བསམ་བློ་འཁོར་བ་དེ་གི་འདི་ངས་དཔེ་རླབས་ཆེན་རེད། དངུལ་མང་ཉུང་ལ་མ་ལྟོས་པའི་བསམ་བློ་འཁོར་བ་ཙམ་གྱིས་དཔེ་རླབས་ཆེན་དང་གཟི་བརྗིད་རེད་བསམ་གྱི་འདུག་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་དུས། ང་ཚོ་བོད་རིགས་སྤུན་ཟླ་ཚང་མ་སྐྱིད་སྡུག་མཉམ་མྱོང་ཡིན་ད། ཨ་ནི་ཁྱེད་ཚོ་སྐྱིད་པོ་བྱུང་ན་ང་ཚོ་སྐྱིད་པོ་ཡོད་ད་ཟེར་ཡ་གི་བརྡ་དེ་བཏང་གི་ཡོད་པ་འདི་དངུལ་གྱི་ཆེ་ཆུང་གང་མ་རེད། དེ་ཡིན་ནའི་དེ་གི་ང་ཚོ་ལས་ཀ་བྱེད་མཁན་རེད། ཨ་ནི་མང་ཚོགས་རེད། དེ་ཚོ་ལ་བརྡ་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། ང་ཚོ་ཚང་མ་ཆིག་སྒྲིལ་ཡིན་ད། ཨ་ནི་སྐྱིད་སྡུག་མཉམ་མྱོང་ཡིན་ད་ལབ་ཡ་གི་བརྡ་དེ་ཆེན་པོ་ཅིག་སྤྲད་ཐུབ་ཀྱི་ཡོད་ཚོར་ཤུགས་ཆེན་པོ་བྱུང་ཞུ་ཡ་ཡིན། ཨོ་སི་ཀྲི་ཡའི་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་རྣམ་རྒྱལ་ལགས་ཀྱིས་ཞལ་འདེབས་དངུལ་འབོར་དེ་དེ་ཙམ་མང་པོ་མིན་ན་ཡང་། ས་གནས་བོད་རིགས་མི་མང་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ལ་ལྷག་བསམ་རྣམ་དག་སྒོ་ནས་རྒྱབ་སྐྱོར་ཞུ་ཕྱིར་ཕུལ་བ་ཡིན་ཞེས་གསུངས་འདུག་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་འབྲེལ་ཡོད་ཞལ་འདེབས་འབུལ་མཁན་བོད་མི་རྣམས་ནས་རང་རིགས་བོད་མིའི་གནས་སྟངས་ཞན་པ་རྣམས་ལ་རོགས་སྐྱོར་གནང་རྒྱུའི་བསམ་བློའི་འཁྱེར་ཕྱོགས་ལ་བསྔགས་བརྗོད་རྒྱ་ཆེ་གནང་འདུག་སྤྱིར་ཉིན་གྲངས་གསུམ་གོང་ལ་རྡ་ས་བདེ་ལེགས་སྨན་ཁང་དུ་སྔོན་འགོག་སྨན་ཁབ་ཀྱི་ཚོད་ལྟའི་ལས་རིམ་ཞིག་གནང་བ་དང་། ལྷག་པར་དུ་ཁ་སང་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གིས་མངའ་སྡེ་ཁག་གི་སྤྱི་ཁྱབ་བློན་ཆེན་རྣམ་པ་དང་ལྷན་དུ་སྔོན་འགོག་སྨན་ཁབ་འགོ་འཛུགས་དང་འབྲེལ་བའི་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐབས་སུ། ཟླ་བ་འདིའི་ཕྱི་ཚེས་16ཉིན་རྒྱ་གར་ནང་སྔོན་འགོག་སྨན་ཁབ་རྒྱག་རྒྱུའི་འགོ་བཙུགས་ཡོད་སྐོར་གསལ་བསྒྲགས་གནང་ཡོད་པ་རེད། སྨན་ཁབ་རྒྱག་ས་རིམ་པ་དང་པོ་དེ་གྲས་སུ། ནད་ཡམས་གདོང་ལེན་ཆེད་དུ་མདུན་ལ་ཐོན་མཁན་གཞུང་དང་གཞུང་འབྲེལ་མིན་པའི་སྨན་ཁང་ཁག་གི་སྨན་པ་དང་སྨན་ཞབས་རྣམ་པ་དང་། སྐོར་སྲུང་མི་སྣ། གཙང་བཟོའི་ལས་མི་སོགས་མི་གྲངས་ཀ་རོར་3ལ་རྒྱག་རྒྱུ་དང་། དེ་ནས་རིམ་པ་གཉིས་པའི་གྲས་སུ་རང་ལོ་50ཡན་ཆད་ཀྱི་དགུང་ལོ་བགྲེས་པ་ཚོ་དང་། རང་ལོ་50མན་ཆད་བླ་གཉན་ནད་པ་ཚོར་རྒྱག་རྒྱུ་ཡིན་སྐོར་སྲིད་བློན་མོ་དི་མཆོག་གིས་ཁ་སང་གསལ་བསྒྲགས་གནང་ཡོད་པ་རེད། 16 जनवरी से हम दुनिया का सबसे बड़ा टीकाकरण अभियान शुरू कर रहे हैं। हमारी कोशिश सबसे पहले उन लोगों तक कोरोना वैक्सीन पहुंचाने की है, जो देशवासियों की स्वास्थ्य सुरक्षा में दिन जुटे हुए हैं, जो हमारे हेल्थ वर्कर्स हैं, सरकारी हो या प्राइवेट, पहले उनको टीका लगाया जाएगा। इसके साथ साथ हमारे जो सफाई कर्मचारी हैं, दूसरे फ्रंटलाइन वर्कर्स हैं, सैन्य बल है, पुलिस और केंद्रीय बल है, होमगार्ड है, disaster management volunteer समेत तमाम सिविल डिफेंस के जवान हैं, कंटेनमेंट और सर्वेलेंस से जुड़े रेवेन्यू कर्मचारी हैं, ऐसे साथियों को भी पहले चरणों में टीका लगाया जा रहा है। वैक्सीनेशन के दूसरे चरण में, वैसे एक प्रकार से वो तीसरा चरण हो जाएगा, लेकिन हम अगर इन 3 करोड़ को एक माने तो दूसरा चरण, 50 वर्ष से ऊपर के सभी लोगों को और 50 वर्ष से नीचे के उन बीमार लोगों को, जिनको संक्रमण का सबसे ज्यादा खतरा है, उनको टीका लगाया जाएगा। ཁ་སང་ཕྱི་ཚེས་11རེས་གཟའ་ཟླ་བའི་ཉིན་རྒྱ་གར་དབུས་གཞུང་ཨ་ཡུཤ་ལྷན་ཁང་གི་བློན་ཆེན་སྐུ་ཞབས་ཤྲི་པད་ཡེ་སོ་ནཱིག་མཆོག་དང་ཁོང་གི་སྐུ་ཟླ་ད་ག་ནང་བཞིན་ཁ་ལོ་བ་བརྩིས་པའི་གཞན་མི་སྣ་བཞི་བཅས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་འགྲུལ་བཞུད་བྱེད་སྐབས་རླངས་འཁོར་ལ་བརྡབ་སྐྱོན་ཤོར་ཏེ། བློན་ཆེན་མཆོག་གི་སྐུ་ཟླ་ལྕམ་སྐུ་བི་ཇ་ཡ་ནཱིག་མཆོག་དང་། ལས་བྱེད་གཅིག་རྐྱེན་འདས་སུ་ཕྱིན་པ་དང་། བློན་ཆེན་མཆོག་གིས་གཙོས་པའི་གཞན་རྣམས་ལ་རྨས་སྐྱོན་ཕོག་པར། དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ཐུགས་གསོ་དང་། བློན་ཆེན་མཆོག་གང་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུས་གནང་འདུག་ད་ག་ནང་བཞིན་ཐུགས་གསོའི་འཕྲིན་ཡིག་ནང་བློན་ཆེན་མཆོག་གཙོས་པའི་ནང་མི་ལྷན་རྒྱས་ནས་བོད་དོན་ཐོག་ལ་འགྱུར་བ་མེད་པར་རྟག་ཏུ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། ལྷག་པར་དུ་བློན་ཆེན་མཆོག་གང་མགྱོགས་དྲག་སྐྱེད་བྱུང་སྟེ། རྒྱ་གར་གཞུང་མང་གཉིས་ལ་སྔར་བཞིན་ཞབས་ཕྱི་ཞུ་ཐུབ་པའི་སྨོན་འདུན་ཞུས་གནང་འདུག་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་ནང་གུ་ཝ་ཧ་ཊིའི་དཔེ་དེབ་དུས་སྟོན་ཆེན་མོ་ཞེས། དེབ་རྩོམ་སྒྲིག་པ་དང་པར་སྐྲུན་བྱེད་མཁན། རྩོམ་པ་པོ། གསར་འགོད་པ། དེབ་ཀློག་རྒྱུར་དོ་སྣང་ཆེན་པོ་ཡོད་མཁན་གཙོ་བོ་གྱུར་པའི་མི་ཚོགས་ཕོན་ཆེ་འཛོམས་པའི་ལོ་འཁོར་དུས་སྟོན་དེ་བཞིན་ཉེ་དུས་ཕྱི་ཟླ་12པའི་ཚེས་པ་30ནས་ཕྱི་ཟླ་དང་པོའི་ཚེས་པ་10བར་ཚོགས་ཡོད་པ་རེད། ད་ལན་གུ་ཝ་ཧ་ཊི་དཔེ་དེབ་དུས་སྟོན་ཐེངས་33པའི་ཐོག་ལ་སྒྲིག་གཤོམ་གནང་བའི་བོད་དོན་དང་འབྲེལ་བའི་དཔེ་དེབ་ལ། མང་ཚོགས་དང་ཁུལ་དེའི་གསར་འགྱུར་བརྒྱུད་ལམ་སོགས་ནས་དོ་སྣང་ཆེན་པོ་བྱས་པ་མ་ཟད། བཀའ་བློན་སྦུག་གངས་ལྗོངས་ཟློས་གར་ཚོགས་པས་བོད་ཀྱི་གཞས་སྣ་འཁྲབ་སྟོན་ཞུས་པ་དེར་ཡང་དོ་སྣང་ཆེན་པོ་གནང་ཡོད་པ་རེད་འདུག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་སྐབས་དེར། མཛད་སྒོར་ཕེབས་ཞུགས་གནང་བའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་ལགས་དང་། ས་ཁུལ་གྱི་འབྲེལ་མཐུད་པ་སྐུ་ཞབས་སོམ་ཡ་དེབ་དཱ་ཏཱ་ལགས་རྣམ་གཉིས་ཀྱིས་བོད་ཀྱི་འཐབ་རྩོད་ཀྱི་གལ་གནད་དང་། བོད་ཀྱི་ཡར་ཀླུང་གཙང་པོ་ཆུ་བོ་དེ་རྒྱ་གར་བྱང་ཤར་ས་ཁུལ་གྱིས་གཙོས་པའི་ཆུ་བོ་རྒྱུག་སའི་མངའ་སྡེ་དང་རྒྱལ་ཁབ་གཞན་བཅས་ལ་གལ་འགངས་ཆེ་ལོས་ཇི་ཙམ་ཆགས་ཀྱི་ཡོད་སྐོར་གཏམ་བཤད་སྤེལ་གནང་འདུག། དུས་སྟོན་དེའི་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་འགྲེལ་བརྗོད་གནང་གསལ། དེ་ལ་ཡང་ཨ་ནི་བོད་དོན་དང་འབྲེལ་བའི་ཨ་ནི་དཔེ་དེབ་འགྲེམས་སྟོན་གནང་ཡ་དང་། ད་ག་ནང་བཞིན་གྱི་བོད་ཀྱི་རིག་གཞུང་དང་སྐད་དང་ལེགས་བྱང་དང་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཡང་མི་མང་ཕོན་ཆེན་པོ་ཅིག་འཛོམས་གནང་གི་ཡོད་དུས་ག་ལ་གོ་སྐབས་འདི་སྡིངས་ཆ་འདི་བཟུང་བའི་ཐོག་ནས་དེ་ལ་ཡང་ཨ་ནི་ཅིག་དཔེ་དེབ་འགྲེམས་སྟོན་གནང་ཡ་གིས་མཚོན་པའི་རིག་གཞུང་འགྲེམས་སྟོན་གནང་གནང་བྱས་ནས་བཀའ་མོལ་བྱུང་བ་དང་གོ་བསྡུར་བྱུང་བ་གཞི་བཟུང་གིས། འཆར་གཞི་གཞི་བཟུང་གིས་དབུས་བོད་མིའི་སྒྲིག་འཛུགས་ཡ་སྙན་སེང་ཞུས་པའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ནས་མར་འདུག་སེ་བཀའ་འཁྲོལ་གནང་བ་གཞི་བཟུང་གིས་ཁ་སང་ཕྱི་ཚེས་4ནས་བྱས་ནས་དེ་རིང་ཕྱི་ཚེས་7བར་དུ་ལ་ཡ་དེ་ཀ་ལིམ་པོང་ནས་ང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་པའི་གི་གངས་ལྗོངས་ཟློས་གར་ཚོགས་པའི་གི་ཨ་ནི་ཚོགས་མི་ཡོངས་དེ་ཆིབས་བསྒྱུར་གནང་བྱས་ནས་ཁུལ་འདི་ལ་ཡ་རིག་གཞུང་འཁྲབ་སྟོན་གྱིས་མཚོན་པའི་སྐད་དང་ལེགས་བྱང་གིས་མཚོན་པའི་ད་ག་ནང་བཞིན་གྱི་ཆོས་དང་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་ལ་ཡ་དེའི་གི་ས་གནས་ཀྱི་ཨ་ནི་ཅིག་གསར་ཤོག་དང་དུས་དེབ་དང་ད་ག་ནང་བཞིན་གསར་ཁང་དང་ཨ་ནི་བརྙན་འཕྲིན་དང་དེ་གའི་མང་པོ་ཅིག་ཐོག་ལ་ཡ་དེ་རིང་ཁ་སང་ཏ་རིག་5་6་7བྱས་ནས་མུ་མཐུད་ནས་ཐོན་གྱི་ཡོད་པ། ཕྱི་བསྒྲགས་འབོད་བསྒྲགས་འགྲོ་གི་ཡོད་པ། གསལ་བསྒྲགས་འགྲོ་གི་ཡོད་པ། བོད་དོན་གོ་རྟོགས་རླབས་ཆེན་པོ་ཞེ་པོ་ཅིག་སྤེལ་ཐུབ་ཡས་ཀྱི་དེ་རིང་གནས་སྟངས་འདུག་ཅིག་ཆགས་སོང་ཟེར་ནས་ཞུ་ཡས་ཡིན། འདི་བྱས་ནས་ད་དེ་ལ་ཡ་དེ་རིང་དཔེ་དེབ་དུས་སྟོན་གྱི་འགྲེམས་སྟོན་འདི་ཐེངས་33པ་ཆགས་ཀྱི་ཡོད་རེད། ཡོད་རེད་དེ། ད་ལྟ་དེ་ལ་ཡ་གོ་སྒྲིག་ཚོགས་ཆུང་ནས་ཨ་ནི་རེ་འདུན་གནང་བ་ནང་བཞིན་ཅིག་རིམ་པས་དེའི་རིགས་ཀྱི་ཨ་ནི་ལས་རིམ་དང་ལས་འགུལ་འདི་གས་དེ་མུ་མཐུད་ནས་སྤེལ་བ་ལ་ཡ་མི་མང་ལ་ཡ་སེམས་ཚོར་ཆེན་པོ་ཅིག་ཨ་ནི་འགྲོ་ཐུབ་ཡ་ཉག་གཅིག་ཡིན་པ་དང་། ལྷག་པར་དུ་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་འདི་ནང་པའི་རིག་གཞུང་དང་ནང་པའི་ལྟ་གྲུབ་དང་འབྲེལ་བ་ཆགས་བསྡད་འདུག་ག་ལ། འདིའི་ནང་པའི་ལྟ་གྲུབ་འདི་རྒྱ་གར་ནས་ཆ་བཞག་པའི་ནང་པའི་ལྟ་གྲུབ་ཆགས་བསྡད་འདུག་ག་ལ། འདིའི་འབྲེལ་བ་འདི་ད་དམ་ཟབ་གནས་དགོས་ཡ་ལ་ཡ། གཞོན་སྐྱེས་མི་རྒན་རབས་ཚང་མ་ལ་འགན་ཡོད་འདུག་ག་ལ། འདིའི་གི་ལས་དོན་ཐོག་ལ་ཡ་དེ་རིང་ང་ཚོས་ཨ་ནི་རིག་གཞུང་འཁྲབ་སྟོན་གྱི་ད་ལྟ་དེ་ནས་ལས་འགུལ་ནས་མཚོན་པའི་གི་དཔེ་དེབ་དུས་སྟོན་གྱི་ལས་འགུལ་ནས་མཚོན་པའི་གི་རླབས་ཆེན་གྱི་ང་ཚོ་དེ་ལ་ཡ་དེ་རིང་ཨ་ནི་གོ་སྒྲིག་ཉི་མ་གསུམ་ནས་ཉི་མ་བཞི་ཅིག་ད་ལྟ་གནང་ཐུབ་ཡ་དང་། ལྷག་པར་དུ་ད་ལྟ་རིག་གཞུང་འགྲེམས་སྟོན་གྱི་ཚོགས་མི་རྣམ་པ་ཚོ་ཕར་ལོག་ཕེབས་ཀྱི་རེད་དེ། ཨ་ནི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ལས་བྱེད་དང་། ད་ག་ནང་བཞིན་གྱི་དེ་ལ་ཡ་གཙོ་འགན་བཞེས་མཁན་སྐུ་ཞབས་སོ་མེ་དིབ་དཱ་ཏཱ་བྱས། ཁོ་རང་གི་ཚོགས་པ་འདི་ཁོར་ཡུག་གཅེས་འཛིན་ཁོར་ཡུག་བདག་གཅེས་ཀྱི་ཚོགས་པ་ཅིག་Nature Beacons ལབ་ཅིག་ཆགས་ཀྱི་ཡོད་འདུག་ག་ལ། དེའི་གི་ཚོགས་མི་ཨ་ནི་ད་ག་ནང་བཞིན་གྱི་ཚོགས་མི་མང་པོ་ཅིག་ཡོད་འདུག་ག་ལ། ཚོགས་མི་དེ་གའི་ཚང་མ་ལོ་འདི་ནང་ལ་ཡ་རླབས་ཆེན་གྱི་ཨ་ནི་དེ་ལ་ཡ་ལས་འགུལ་ཅིག་སྤེལ་གནང་གི་ཡོད་པ་ཡིན་འདུག་ག་ལ། དེ་གའི་དེ་དེ་རིང་གོ་སྐབས་འདིའི་བརྒྱུད་ནས་སྡིངས་ཆ་འདིའི་ཐོག་ནས་གནད་དོན་འདི་སྙན་སེང་ཞུ་གི་ཡོད་ཞུ་ཡ། ཐུགས་རྗེ་ཆེ་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།